ད་ལས་ཀ་གལ་ཆེ་ཤོས་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བཅའ་ཁྲིམས་ནང་ལོགས་བོད་དོན་བདེན་མཐའ་གསལ་ཐབས་བྱེད་ཡ་དེ་རེད། སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་དེ་ང་ཚོ་ངོས་འཛིན་དགོས་ཀྱི་རེད་ད། ལས་ཀ་ག་རེ་བྱས་པ་ཡིན་ནའི། བྱས་ཙང་ད་ཆ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོ་སྤྱི་འཐུས་ཡིན་ཟེར་ནས་འགྱུར་བ་བཏང་ཡ་ལས་སླ་པོ་ཡོད་མ་རེད། ཁ་སང་ངས་གྲོས་ཚོགས་ནང་ལ་གསལ་པོ་བྱས་ནས་ཞུས་པ་ཡིན། སྐབས་རེ་སྐབས་རེ་གྲོས་ཚོགས་ནང་ལོགས་རང་བཙན་དང་དབུ་མ་རྩོད་རྒྱབ་ས་ཡིན་པའི་བཟོ་འདྲ་ཅིག་བྱས་བསྡད་ཀྱི་འདུག་གཅིག་གཅིག་སུན་པོ་བཟོ་ཡ་མ་གཏོགས་ཅིག་ཁྱད་ཁོ་ཅིག་ཕན་གྱི་ཡོད་མ་རེད། སྲིད་བྱུས་འགྱུར་བ་བཏང་ཡ་ལབ་ན་ཕན་གྱི་ཡོད་མ་རེད། དེ་ག་སྤྱི་འཐུས་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བ། རྐུབ་བཀྱག་སྒང་སླེབས་བསྡད་ཀྱི་རེད་བ། གོ་སྐབས་ག་རེ་བྱུང་བ་ཡིན་ནའི་རང་བཙན་གྱི་དབུ་མ་སྒང་གཅིག་བཤད། དབུ་མའི་རང་བཙན་སྒང་གཅིག་བཤད། འདི་སྒང་ལ་ཡ་འཁོན་འདྲ་མ་ཚར་བསྡད་བྱས་ཆོ་མེད་ཀྱང་རེད། དེ་ཚང་མ་ལ་ད་ཁ་སང་གསལ་པོ་བྱས་ནས་ལབ་ཡིན། འགྱུར་བ་གཏང་དགོས་ཀྱི་ཡོད་ན། བཅའ་ཁྲིམས་དོན་ཚན་56་པ་ལག་ལེན་བསྟར་དགོས་ཀྱི་རེད། བཅའ་ཁྲིམས་དོན་ཚན་59་ནང་ལོགས་ལ་མང་མོས་འོས་བསྡུ་ཟེར་ཡ་དེ་བཤད་ཀྱི་ཡོད་རེད། བྱས་ཙང་མང་ཚོགས་ལ་མར་མང་མོས་འོས་བསྡུ་བྱས་བྱས་ཨ་ནི་གྲོས་ཆོད་བཞག་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། གྲོས་ཆོད་བཞག་བྱས་ཨ་ནི་མི་མང་ནང་ལོགས་མར་སྐད་ཆ་དྲིས་བྱས་ད་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡིན་པ། ལམ་ཁ་གཞན་པ་ཞིག་སྒང་ལ་འགྲོ་གི་ཡིན་པས་བྱས་ནས་སྔོན་མ་ང་ཚོ་བསམ་ཚུལ་བསྡུ་བ་ནང་བཞིན་བྱས་ནས་དེའི་གི་བསམ་ཚུལ་རང་མ་ཡིན་པའི་གི་ད་གང་ལྟར་དངོས་ཡོད་ཀྱི་མང་མོས་འོས་བསྡུ་གི་ལས་རིམ་ཞིག་ནང་མར་འགྲོ་ན་མང་ག་རེ་ཐག་ཆོད་པ་ཡིན་ན་དེ་སྒང་ལ་འགྲོ་ཡ་རེད། མང་གཙོ་རེད་བ། འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་གཏན་ལ་ཕབ་པའི་གི་སྲིད་བྱུས་འདི་དབུ་མའི་ལམ་ཡིན་པས་སོང་ཙང་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་མ་བཤད་པས་ང་ཚོ་སེལ་ས་ཡོད་མ་རེད་ད་ཟེར་འདི་གསལ་པོ་བྱས་ནས་ལབ་ཀྱི་ཡོད། འདི་ཚང་མ་ལ་ཧ་གོ་དགོས་རེད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་རང་བཙན་བཤད་པ་ཡིན་ནའི་རྒྱ་ནག་ལ་ཡང་མིན་ན་འཐབ་དགོས་རེད། ཡང་མིན་ན་ནི་རྩོད་དགོས་རེད། ར་ཡང་མིན་ན་ཞི་འགྲིག་བྱེད་བྱེད་ཅིག་ལམ་ཁ་ཅིག་སླེབས་ཡས་གང་བསམ་བཏང་དགོས་རེད་མ་གཏོགས་ཅིག་རང་བཙན་ད་ག་ཚོད་གནམ་ནས་མར་བབས་ཡོང་ཡ་ཡོད་མ་རེད་པ། དེ་ཚོ་དངོས་ཡོད་གནས་ཚུལ་ཤེས་དགོས་རེད། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་བྱེད་བདེ་པོ་ཡོད་རེད། སོ་སོ་ཡིན་ནའི་བརྟན་པོ་ཡོད་རེད་ད། རེད་བ། འོ་འདི་ཡིན་དུས་ད་ད་ལྟའི་གནས་སྐབས་ལ་ཁ་ཤས་ང་ལ་སྐད་ཆ་དྲིས་འདུག་ད་ཁྱེད་རང་ཚོས་ད་ལྟའི་ཅིག་རྒྱ་ནག་ལ་ཡང་རེ་བ་རེ་བརྒྱབ་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་རེ་བ་ག་ཚོད་ཡོད་ཟེར། རེ་བ་གང་ཡང་མེད་ཟེར་ལབ་ཀྱི་ཡོད་ད་ལྟའི་དུས་ཚོད་ལ། འདི་ལབ་དགོས་ཡའི་རྒྱུ་མཚན་འདི་ག་རེ་ཟེར་ན། ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། རྒྱ་ནག་ཁྱོན་ཡོངས་ལ་ཡང་དམ་དྲག་ཤུགས་ཆེ་རུ་ཞེ་པོ་ཅིག་བཏང་བསྡད་ཡ་དང་། ལྷག་པར་དུ་བོད་རིགས་དང་ཡུ་གུར་དང་སོག་པོ་དང་ཧོང་ཀོང་དེ་ཚོ་ལ་ཡང་ཞེ་པོ་ཅིག་གི་དམ་རུ་འགྲོ་ཡའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། སྲིད་བྱུས་ཟིན་ཡ་ཚོ་ཡིན་པ་ཡིན་ནའི་བོད་མི་རིགས་རྩ་མེད་བཏང་ཡ་གི་སྲིད་བྱུས་ཅིག་ཟིན་ནས་འགྲོ་བསྡད་ཀྱི་འདུག་བ། ང་རང་ཚོ་ལ་ཡང་བོད་མི་རིགས་ཀྱི་རྨང་གཞི་འདྲ་བོ་གཙོ་བོ་དེ་བོད་པའི་སྐད་ཡིག་དེ་ཆགས་ཡོད་རེད། ད་ང་ལ་དེང་སང་ཡང་བཀའ་བཀྱོན་བཏང་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་མཚམས་མཚམས་ཡང་ངའི་ཁ་གི་ཐ་སྙད་ཀྱི་ཚིག་བེད་སྤྱོད་བཏང་སྟངས་འགྲིག་མ་འགྲིག་གི་ཐོག་ནས། གང་ལྟར་ང་ཚོ་བོད་པའི་གི་ཡི་གེའི་གཟུགས་དེ། Tibetan script དེ། རྒྱ་གར་གྱི་བྲཱ་མི་དང་གུཔྟ་སི་ཀི་རིབ་ནས་བྱུང་བཞག་པ་ཅིག་རེད། རང་དེ་རྩོད་མེད་རེད། དེའི་སྔོན་ལ་བོད་པའི་སྐད་ཡོད་མེད་ཟེར་ཡ་དེ་གནད་དོན་ཁ་ཁ་རེད། འདི་སྒྲ་གདངས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་བ། ཡིན་ནའི་ཡི་གེའི་གཟུགས་འདི་རྒྱ་གར་ནས་ཡོང་བཞག་པ་རེད། དེ་ཡང་ཁ་སང་ཕ་རེན་ཆི་མི་ཆི་ང་རང་ཚོ་བོད་པའི་སྐད་ཡིག་སྒང་ལ་བོད་པའི་གི་མཁས་པ་དེ་འདྲ་དཔེ་མི་སྲིད་དཀོན་པོ་རེད་ད། ད་ལྟ་འདུག་རྩད་གཅོད་བྱེད་ག་འགྲོ་དུས་ཙམ་པ་ལ་སྔོན་མ་ལོ་15་ཞིག་སྔོན་ལ་ཡང་དྲན་གྱི་འདུག་འདི་ང་ནམ་རྒྱུན་ངས་ཞེ་དྲག་ཞེ་དྲག་ལྟ་གི་ཡོད་མ་རེད་དེ། ཡིན་ནའི་རེ་ཌིའོ་ཧྥི་རི་ཨེ་ཤི་ཡ་རེ་ཞིག་ནང་ལོགས་ལ་ཡང་གོ་སེར་མི་གཅིག་མི་ཨམ་སྐད་རྒྱབ་ཀྱི་འདུག་དབུས་སྐད་རྒྱབ་ཀྱི་འདུག་ཁམས་སྐད་རྒྱབ་ཀྱི་འདུག་ཁོས་ཚང་མ་རྒྱབ་ཐུབ་ཀྱི་འདུག་ང་ཚོ་དེ་འདྲའི་འཇོན་མཁན་མི་འདུག་བ་ཅེས་བོད་པའི་ནང་ལོགས་ལ་ཁག་པོ་ཞེ་པོ་རེད་ད། མི་གཅིག་གིས་རེད་བ། ཁོ་རང་ཁ་སང་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡང་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྐད་ཡིག་རྙིང་པ་15འི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། རྙིང་ཤོས་15ནང་ལོགས་ལོ་1000ལས་བརྒལ་བའི་གི་ལོ་རྒྱུས་ཡོད་མཁན་སྐད་ཡིག་དེ་བོད་པའི་སྐད་ཡིག་གཅིག་རེད་ད། འཛམ་བུ་གླིང་གི་སྐད་ཡིག་15ནང་ལོགས་ནས། དེ་ཟེར་གྱི་འདུག་ད་ཉེ་བའི་ཆར་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་ཨ་ནི་ལོ་6རིང་ག་ལ་དགའ་ལྡན་ཕོ་བྲང་གི་ལས་འཆར་གཅིག་གི་འོག་ནས་ལོ་6རིང་ག་ལ་ཨ་ནི་དཀའ་ལས་བརྒྱབ་བྱས། ཆོས་བརྒྱུད་སོ་སོ་སོའི་གི་བླ་ཆེན་རྣམ་པ་ཚོ་ལ་འབྲེལ་བ་ཞུས་བྱས་ཚོགས་ཆུང་བཙུགས། མཁས་པའི་ཚོགས་ཆུང་བཙུགས། ཨ་ནི་ག་བ་ག་ས་ནས་རིག་གནས་མི་འདྲ་ཚོ་མཁས་པའི་ཚོགས་ཆུང་དེ་ལས་བཙུགས་བྱས། བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཅིག་བཟོས་པ་རེད། བོད་ཡིག་ནས་བོད་ཡིག་གི་ཚིག་མཛོད་ཅིག་ཌིག་ཤ་ན་རི་ཞིག་མཐའ་མ་འདི་ཕྱོགས་གཅིག་བསྒྲིགས་ཡོང་དུས་ཙམ་པ་ལ་དེབ་223། འཛམ་བུ་གླིང་སྐད་ཡིག་གཞན་པ་སུ་གཅིག་ནང་ཡོད་མ་རེད་ད། The Tibetan dictionary has become one of the most voluminous dictionary in the world. ཁ་སང་ཟླ་ཉིན་ང་ད་ ད་ཡིན་རེད། ད་གཞེས་ནིང་ཕྱི་ཟླ་10་པ་རེད་ཤག་ད་གཞེས་ནིང་ཕྱི་ཟླ་10་པ་རེད། གཞེས་ནིང་ཕྱི་ཟླ་10་པ་ང་ཅེག་རི་པབ་ལིག་བྱེད་དུས་ཙམ་པ་དགེ་བཤེས་སྨོན་ལམ་ལགས་ཕ་གིར་ཕེབས་བྱས་དེབ་223་ཡོངས་རྫོགས་ཅིག་ང་ཚོ་ཅེག་ནེ་ཤ་ནལ་ལའི་བྷ་རི་རི་ལ་ཕྱག་རྟགས་ཕུལ་རེད། ད་ད་ལོ་ང་ཚོ་Library of Congress་ལ་American Library of Congress་ལ་ང་ཚོ་དེབ་223་ཆ་ཚང་ཅིག་ཕྱག་རྟགས་ཡར་ཕུལ་ཡ་ལ་བང་ཅིག་སྒྲིག་གི་ཡོད་རེད། ཨ་ནི་དོན་གཅོད་རེད། ICT་རེད། ད་ནི་ཇིམ་མེག་གྷོ་ཝན་དང་ང་ཚོ་Library of Congress་གི་Susan Manheiser་ཁོང་ཚོ་མཉམ་དུ་སྐད་བཤད་བྱས། ད་ད་ལོའི་ལོ་ནང་ལོགས་ལ་ང་ཚོ་Library of Congress་ད་འདི་ཡར་ཕྱག་རྟགས་ཕུལ་ཡ་རེད། བོད་པའི་གི་ཚིག་མཛོད་བོད་ཡིག་ནས་བོད་ཡིག་གི་ཚིག་མཛོད་དེབ་223་ཡོད་པ་དེ་ག་རང་གིས་བོད་པའི་སྐད་ཡིག་ག་ཚོད་ཕྱུག་པོ་ཡིན་པ་དེ་རྟགས་སྟོན་གྱི་འདུག་བ། འཛམ་བུ་གླིང་གཞན་པ་སྐད་ཡིག་སུ་གཅིག་ལ་དེ་འདྲ་ཡོད་མ་རེད་བ། དེ་འདྲས་རེད། དེའི་སྒང་ལ་ཡང་ང་ཚོའི་གི་བཙན་པོའི་རྒྱལ་རབས་ཀྱི་དུས་ཚོད་ནས་བྱས་ནས་གང་ལྟར་དུས་རབས་བརྒྱད་པ་ནས་བྱས་ནས་13་བར་དུ་ནང་པའི་ཆོས་འདི་རྒྱ་གར་ནས་མ་ཡལ་གྱི་སྔོན་ལ། བོད་ཀྱི་ལོ་ཙཱ་བ་མང་པོ་ཞེ་པོ་ཅིག་རྒྱ་གར་ནང་ཕྱིན་སློབ་སྦྱོང་བྱས། བོད་ཚུར་ཕེབས་འདུག་བྱས་ནས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་དང་། རྒྱ་གར་གྱི་མཁས་པ་དང་གཞན་མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་བཅོས་འདི་ག་ཡོངས་རྫོགས་ཅིག་ལེགས་སྦྱར་གྱི་སྐད་ཡིག་ནང་ལ་ཡོད་པ་དང་པཱ་ལིའི་གི་གཞུང་ལུགས་ནང་ལ་ཡོད་བསྡད་པ་འདི་ག་དེ་བོད་སྐད་ནང་ལ་བསྒྱུར་བཞག་པ་འདི་ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ་བོད་པ་ནང་བཞིན་ཡོད་མ་རེད། སུ་གཅིག་ཡོད་མ་རེད། དེ་གའི་ཆ་ཚང་བ་ཞིག་ཡོད་བསྡད་པ་དེ། རེད་བ། དེ་ཚོ་ང་ཚོ་ཤེས་དགོས་ཀྱི་འདུག་མི་ལ་འགྲེལ་བཤད་རྒྱག་དགོས་ཀྱི་འདུག་བ། ད་ལྟ་སྐད་ཡིག་མཁས་པ་ཧྥ་རན་ཆི་མི་ནི་ཁོ་ལ་ཁོ་རང་གིས་ཟེར་དུས་ཙམ་པ་ལ་ཡང་། འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་གསུམ་ཡོད་རེད། གཅིག་བོད་པའི་སྐད་ཡིག་བྱས། གཉིས་པ་དེ་ཨ་མ་ཛོ་ནི་ཡ་ལ་སྐད་ཡིག་གཅིག་ཡོད་རེད། གསུམ་པ་དེ་པ་པ་ནིའུ་གི་ནི་ཡ་ལ་སྐད་ཡིག་གཅིག་ཡོད་རེད། སྐད་ཡིག་འདི་གའི་གསུམ་འདི་བེད་སྤྱོད་བཏང་པའི་སྐབས་ལ་ཨ་ནི་ཀླད་པ་བེད་སྤྱོད་བཏང་དགོས་ཡ་གི་སྐད་ཡིག་འདི་གསུམ་མ་གཏོགས་ཡོད་མ་རེད་ཟེར་ནས་ཁོ་རང་གི་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་ལབ་ཀྱི་འདུག་བ། དེ་བྱེད་དུས་བོད་པའི་སྐད་ཡིག་འདི་རྩ་ཆེན་པོ་ག་བ་ཞིག་མེད་དེ། ད་འདི་སྒང་ལ་ངས་ལབ་བསྡད་ཀྱི་ཡོད། We have become repository of one part of ancient Indian wisdom. རྒྱ་གར་གྱི་རིག་པ་ཡོད་ན་མེད་ན་ཅིག་ང་ཚོས་ཀྱི་བདག་ཉར་བྱས་བྱས་གཅེས་འཛིན་བྱས་བསྡད་ཡོད་རེད། དེ་ལུང་པ་གཞན་པ་སུ་གཅིག་གིས་ཐུབ་ཡོད་མ་རེད། དེ་འདྲས། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ག་བ་ཞིག་མེད། ད་འདི་རྒྱ་ནག་གཞུང་གིས་རྩ་མེད་བཏང་ཡ་བཟོ་གི་འདུག་ཨ། གཏན་སྡོད་སློབ་གྲྭ་དེ་གའི་བཅུག་བྱས་བཙུགས་བྱས། ཨ་ནི་བོད་པའི་ཕྲུ་གུ་དེ་གའི་དེ་ལ་ད་མན་ཌ་རིན་གྱི་སྐད་ཡིག་ལ་མ་གཏོགས་ཅིག་གིས་བོད་པའི་གི་ཡི་གེ་སློབ་པའི་དེ་བདུན་ཕྲག་གཅིག་ནང་འཛིན་གྲྭ་བཞི་གཅིག་པོ་ཆགས་འགྲོ་གི་འདུག་ཨ། བོད་མདོ་དབུས་ཁམས་གསུམ་ནང་དུ་ད། མདོ་དབུས་ཁམས་གསུམ་ནང་ལ། ཉེ་ཆར་བོད་འགྲོ་ཚུར་ལོག་མཁན་ཚོས་ཀྱིས་ད་སྤྱི་ཡོངས་ཀྱི་མཐོང་སྟངས་ཀྱི་ཐོག་ནས་ཁོ་རང་ཚོས་འདི་ལབ་ཀྱི་འདུག་ད་རྒྱ་སྐད་རྒྱག་མཁན་ཤུགས་ཆེ་རུ་འགྲོ་གི་འདུག་བོད་ནང་ལོགས་ལ། དེ་ག་ཞིག་གི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད། ད་བོད་ནང་ལོགས་ལ་བོད་མི་འདི་ག་འདི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དེ་ང་ཚོ་མ་བལྟས་པ་བྱས་བྱས་ང་ཚོ་ང་རང་ཚོ་དེ་ལ་ཡ་རྩོད་པ་དང་ལུང་པ་གང་རྒྱག་བསྡད་པ་ཡིན་ན་ག་རེ་ཕན་གྱི་ཡོད། སུ་ལ་ཕན་གྱི་ཡོད། འདི་ལས་བདག་ཉར་བྱེད་དགོས་ཡ་དེ་ཡག་པོ་བྱས་ནས་བྱེད་དང་། འགན་འཁྱེར་དགོས་ཡ་དེ་ཡག་པོ་བྱས་ནས་འཁྱེར་དང་། དེ་ང་ཚོ་ལས་འགན་སྒྲུབ་ཀྱི་ཡོད། ཕྱི་རྒྱལ་ནས་ཡོང་མཁན་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་བོད་སྐད་རྒྱབ་རོགས་བྱེད། བོད་ཡིག་སྦྱང་རོགས་བྱེད་ཟེར་ནས་ལབ་དགོས་ཡ་དེ་ག་རེ་ཟེར་ན་བོད་ནང་ལོགས་རྩ་མེད་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། གཞུག་མ་བོད་ཡིག་ཁོ་རང་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་སཾ་སྐྲྀཏ་ནང་བཞིན་ཆགས་འགྲོ་གི་རེད་བ། ཡིན་ན་ཡང་ང་ཚོ་མཁས་པ་ཁ་ཤས་ཅིག་གིས་ད་ད་ལྟ་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད། ད་འཕྲུལ་རིག་གི་ཐོག་ནས། དཔེར་ན་དགེ་བཤེས་སྨོན་ལམ་ལགས་ཀྱིས་ད་ད་ལྟ་ཚིག་མཛོད་ཀྱི་ལས་གཞི་དེ་ཚར་བའི་རྗེས་ལ་ད་ཁོ་རང་གི་སྨོན་ལམ་AI་ཁ་སང་དེ་བོ་སི་ཊོན་སླེབས་ཡོད་རེད་ཡོད་མ་རེད། ཕེབས་ཡོད་མ་རེད་པ། ཁ་སང་ཨ་མི་རི་ཀ་སྐོར་ར་བརྒྱབ་པ་རེད། གཞུག་མ་དེ་གཞུག་མ་ཁོ་རང་དེ་བ་ཅིག་ཕེབས་པའི་གཞུག་ལ་ཁྱེད་རང་ཚོས་ཅིག་དུས་ཚོད་བྱུང་ན་ཁོ་རང་ཐུག་རོགས་བྱེད་ཟེར་ལབ་ཀྱིན། སྨོན་ལམ་AI་བཙུགས་ཡོད་དང་། Artificial Intelligence། ད་འདི་བྱེད་ཐུབ་པ་ཡིན་ན། མ་འོངས་པ་བོད་པའི་སྐད་ཡིག་ཟེར་དེ་འཛམ་བུ་གླིང་འདི་མ་སྟོངས་བར་དུ་གནས་ཐུབ་པ་རེད་ད། རྒྱ་མིས་ག་ཚོད་ཐབས་ཤེས་བྱས་པ་ཡིན་ནའི། རྒྱ་ནག་གཞུང་ག་ཚོད་ཐབས་ཤེས་བྱས་པ་ཡིན་ནའི་སྐད་ཡིག་འདི་མེད་པ་བཟོ་ཐུབ་ཀྱི་མ་རེད། ག་ཟེར་ན་དགེ་བཤེས་སྨོན་ལམ་གྱིས་ད་ལྟ་ལས་ཀ་བྱེད་ཡ་དེ་OCR་བཟོ་གི་ཡོད་རེད། OCR་བྱེད་དུས་ཙམ་པ་ལ་ཨ་ནི་ལག་པས་ཀྱི་ཡིག་གཟུགས་བྲིས་བཞག་པ་དེ་དཔེར་ན་སྡེ་དགེ་བཀའ་འགྱུར་ཟེར་བ་བྱས་པ་ཡིན་ན་སྡེ་དགེ་བཀའ་འགྱུར་དེ་ཚང་མ་ལོ་ཤིང་བརྐོས་བརྒྱབ་བཞག་ཡོད་རེད་བ། པར་བརྒྱབ་བཞག་ཡོད་རེད་བ། པར་མ་རེད་བ། སྡེ་དགེ་པར་མ་འདི་ཚོ་འདྲ་བོ་བྱས་པ་ཡིན་ན་ཨ་ནི་འདི་གའི་དེ་ཡི་གེ་ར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 ེ་ཀམ་པུ་ཊར་གྱིས་ངོས་འཛིན་ཐུབ་པ་བཟོ་ནས། ཨ་ནི་གཞུག་མ་འདི་པར་བརྒྱབ་པ་དང་ཨ་ནི་ཌི་ཇི་ཊ་ལི་ཡར་ཐོན་ཐུབ་ཀྱི་ཡོད་རེད། ཊའིཔ་རྒྱག་དགོས་ཀྱི་ཡོད་མ་རེད། ལག་པས་ཡིག་གཟུགས་བྲིས་བཞག་པ་འདི་ཚོ་ཡིན་པ་ཡིན་ནའི་ཁོ་ཌི་ཇི་ཊལ་ཡར་བཟོ་ཡས་ཀྱི་OCR་དེ་འདྲ་བཟོ་གི་ཡོད། ད་OCR་མང་པོ་ཞིག་བཟོ་དགོས་རེད་བ། ད་ཡིག་གཟུགས་འདྲ་མི་འདྲ་མང་པོ་ཞིག་ཡོད་དུས་འདིའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ཡིག་སྒྱུར་བྱེད་ཡ། བོད་ཡིག་ནས་ཨིན་ཇི་བསྒྱུར་ཡ། ཨིན་ཇི་ནས་བོད་ཡིག་བསྒྱུར་ཡ། ད་བོད་ཡིག་ནས་ཨིན་ཇི་བསྒྱུར་ཐུབ་པ་ཡིན་ན་ཨིན་ཇི་ནས་སྐད་ཡིག་གཞན་པ་བསྒྱུར་ཡ་ཚོ་ཚང་མ་སོ་སོ་སོ་བཟོས་བཞག་ཡ། འདི་བྱས། ཨ་ནི་མི་ཤིན་གྱིས་བོད་སྐད་ཀློག་ཐུབ་ཡ། བཅོས་མའི་གི་ནུས་རིག་ནུས་རྩལ་ཡིན་ཅེས་ལབ་ཀྱི་འདུག་བ། བཅོས་མའི་ནུས་Artificial Intelligence། དེའི་ཐོག་ནས་ཨ་ནི་མི་ཤིན་གྱིས་བོད་ཡིག་ཀློག་ཐུབ་ཡ་དེ་ད་ལྟ་བུ་མོ་སྐད་ཐོག་ནས་བཟོས་བཞག་ཡོད། ད་མ་འོངས་པ་བུའི་སྐད་ཐོག་ནས་བཟོ་དགོས་པ་རེད། བྱུང་བ་ཡིན་ན་དབུས་སྐད་ཐོག་ནས་བཟོ་དགོས་པ་རེད། ཁམས་སྐད་ཐོག་ནས་བཟོ་དགོས་པ་རེད། འོང་ཁ་ཡང་བཟོ་དགོས་པ་རེད་བ། ཡིན་ནའི་ང་ཚོའི་གི་བོད་ནང་ལོགས་ལ་སྐད་རྒྱབ་སྟངས་ཁོ་རང་dialects་305་ཐམ་པ་ཡོད་རེད། ད་བོད་ནང་ལོགས་ལ། བོད་ཆོལ་ཁ་གསུམ་གྱི་ས་ཁོངས་ཡོངས་རྫོགས་ནང་ལོགས་ལ་བོད་པའི་གི་སྐད་རྒྱབ་སྟངས་ཁོ་རང་305་ཡོད་རེད། 305 different dialects. Family of languages, there are 76 of them. ཁྱིམ་རྒྱུད་ལབ་ཀྱི་འདུག་སྐད་ཡིག་གི་ཁྱིམ་རྒྱུད། དེ་ག་ཟིག་གི་བོད་ཡིག་གི་སྐད་དེ་ཕྱུག་ཕྱུག་པོ་ཡོད་ད། ང་ཚོས་ཧ་མ་གོ་བྱས་འདུག་ཟེར་བསྡད་བསྡད་རེད་མ་གཏོགས་ཅིག་གི་དེ་ཕྱུག་ལོས་དེ་ཧ་གོ་བ་འདྲ་བོ་ཞིག་ན་དེའི་རིན་ཐང་དེ་གཞི་ནས་ཧ་གོ་ཞིག་ནང་ཆོས་ལ་བརྟེན་པའི་གི་ཨ་ནི་ཅིག་བསླབ་བྱ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་མ་འོངས་པ་ཕྱི་རྒྱལ་མི་གཅིག་གིས་སྦྱང་མཁན་ཕྲུ་གུ་འདུག་ན་ཁོ་དཔེ་ཆ་འདི་translate་བྱེད། མི་ཤིན་གྱིས་translate་བྱེད་འགྲོ་གི་རེད། དེ་ནས་ཨ་ནི་སོ་སོའི་སྐད་ཡིག་ནང་ལོགས་ལ་ལྟ་ཡ་ཡོད་པ་ཆགས་ཐུབ་ཀྱི་རེད། དེ་འདྲ་ཡོད་རེད། ད་དེ་འདྲ་ChatGPT་ནང་བཞིན་བཟོས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཅིག་བཟོས་ད་བཟོ་ཡ་གི་ད་ལྟ་བསམ་བློ་ཅིག་ཡོད་རེད། ཡིན་ནའི་ཁོ་རང་ལ་ད་ཡིག་ཆ་ད་ལྟ་བར་དུ་སྐུ་མདུན་གྱི་བཀའ་སློབ་གནང་བཞག་པའི་གསུང་ཡོངས་རྫོགས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བཞག་པའི་ཕྱག་དེབ་ཡོངས་རྫོགས། རེད་བ། ཨ་ནི་མི་གཞན་གྱིས་སྐུ་མདུན་སྒང་རྩོམ་བཞག་པའི་གི་ད་དེབ་ཡོངས་རྫོགས་ཅིག་མཁོ་བསྡུ་བྱེད་ཐུབ་པ་ཡིན་ན། མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མིན་པའི་སྐབས་ལ་ཡིན་ནའི་སྐུ་མདུན་ལ་བཀའ་འདྲི་ཞུ་ཡ་ཡོད། རྒྱལ་བ་རིན་པོ་ཆེ་གི་གསུང་གི་ཐོག་ནས་མར་བཀའ་ལན་གནང་ཡོང་གི་རེད། དེ་འདྲའི་གི་བཟོ་ཡ་གི་ལམ་ཁ་ཅིག་སྒང་ང་ཚོ་འགྲོ་གི་ཡོད་རེད། དེ་གཙོ་བོ་དགེ་བཤེས་སྨོན་ལམ་གྱིས་འགན་འཁྱེར་གྱི་ཡོད་རེད། ང་ཚོའི་ཕྱག་རོགས་ཞུ་དགོས་དེ་ཞུ་བསྡད་ཀྱི་ཡོད། རེད་བ། ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད་ད། ཚང་མ་ལོ་ལས་ཀ་མང་པོ་ཅིག་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད་ད། ད་འདི་བཟོས་ཚར་བའི་རྗེས་ལ་ཨ་ནི་འཛམ་བུ་གླིང་འདི་མ་སྟོང་བར་དུ་ཅིག་ང་ཚོ་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཆ་ཚང་ཅིག་ཉར་ཚགས་བྱེད་ཐུབ་ཀྱི་རེད་ད། ཨ་ནི་དེ་ཁྱེད་རང་ཚོ་བོ་སི་ཊོན་ལ་BDRC་ཡོད་རེད་བ། Digital Buddhist Resource Center། ཁོང་ཚོ་མཉམ་དུ་ང་ཚོ་ལས་ཀ་བྱེད་ཀྱི་ཡོད། ཁོང་ཚོ་མང་ཤོས་རེད། ད་ལྟ་scan་བྱས་ཚར་ཀྱོག digitize་བྱས་ཚར་ཀྱོག་མང་ཤོས་ཁོང་ཚོ་རེད། ཁོང་ཚོ་མཉམ་དུ་དགེ་བཤེས་སྨོན་ལམ་དང་བོད་མིའི་སྒྲིག་འཛུགས་དང་ད་ལྟ་ཨ་མི་རི་ཀའི་གཞུང་གི་ཌོ་ལར་ས་ཡ་6་གི་ལས་འཆར་ཞིག་ཡོད་རེད། དེ་འགྲོ་བཞིན་པ་ཡིན། ཆོས་རིག་ལས་ཁུངས་ཀྱི་འོག་ནས། ང་ཚོ་ཁ་སང་རང་ཉེ་ཆར་དགོན་པ་ཁག་56་གི་སྐུ་ཚབ་མཉམ་དུ་ང་ཚོ་ཚོགས་འདུ་ཚོགས། ཨ་ནི་དཔེ་ཆ་དགེ་རྒན་དང་དེ་ཚོ་རྩ་ལ་ཡ་དཔེ་ཆ་རྙིང་པ་ཡོད་བསྡད་པ་ད་ལྟ་གི་ཡ་scan་བྱས་མེད་རྒྱུ། ང་ཚོ་རྡ་རམ་ས་ལ་གི་བོད་ཀྱི་དཔེ་མཛོད་ཁང་ཡིན་པ་ཡིན་ནའི་བརྒྱ་ཆ་30་ཙམ་མ་གཏོགས་ཅིག་གི་ད་ལྟ་བར་དུ་scan་བྱས་ཚར་མི་འདུག་བརྒྱ་ཆ་70་ཞིག་ལྷག་དེ་ཡིན་དུས་ཙམ་པ་དེ་Digital Buddhist Resource Center་ཁོང་ཚོས་ཀྱི་ཨ་ནི་ད་ལྟ་བར་དུ་བྱས་བཞག་པའི་གི་དཀར་ཆག་དེ་གའི་དེ་ཚང་མ་ང་ཚོར་སྤྲད་ཡ་བྱས། ཁོང་ཚོས་བྱས་ཚར་ཀྱོག་བྱས་ནས་ང་ཚོ་ཡང་བསྐྱར་བྱེད་དགོས་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ལྡབ་སྐྱོར་མེད་པ་བྱས། ཨ་ནི་ཚང་མ་གཅིག་ཉར་ཚགས་བྱས་པ་ཡིན་ན་ད་ང་ཚོ་ཁང་པའི་ཐོག་གཅིག་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་འབྲེལ་བ་ཡོད་པའི་གི་རྒྱལ་བའི་གི་གསུང་རབ་དང་ཨ་ནི་བསྟན་བཅོས་ཡོངས་རྫོགས་ཅིག་བོད་མཁས་པ་ཚོས་ཀྱི་རྩོམ་བཞག་པའི་གི་དཔེ་ཆ་ཡོངས་རྫོགས་ཨ་ནི་ང་ཚོ་འཛམ་བུ་གླིང་ནང་སུས་བེད་སྤྱོད་བཏང་མཁན་ཕྲུ་གུ་ཡོད་པ་ཡིན་ནའི་འདི་ལ་ཡ་རག་ཡ་ཡོད་པ། ཁེ་ཕན་བླང་ཡ་ཡོད་པ། དེ་འདྲའི་ཅིག་གི་བཟོ་ཡ་གི་ད་ལྟའི་ལས་གཞི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། གཙོ་བོ་དགེ་བཤེས་སྨོན་ལམ་འགན་འཁྱེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ལས་འཆར་ཅིག་རེད། འོ་འདུག་བྱས་ནས་ཡོད་རེད་བྱས་ནས་ང་ཚོ་སྐད་ཡིག་གལ་ཆེན་པོ་དེ་ག་ཟིན་པ་ཅིག་ཡོད་རེད། ད་བོད་ནང་ལོགས་རྩ་མེད་བཏང་གི་ཡོད་རེད། རོ། ནང་ཆོས་ད་ཡོད་ན་མེད་ན་ད་ང་ཚོའི་རྒྱུ་ཟེར་ནའི་རེད། ནོར་ཟེར་ན་རེད། ཡོད་ན་མེད་ན་ནང་ཆོས་རེད། འཛམ་བུ་གླིང་གཡས་གཡོན་ལ་ཕར་ཚུར་འགྲོ་བའི་སྐབས་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོས་མང་པོ་ཅིག་དང་པོ་ནང་ཆོས་ལ་དོ་སྣང་སླེབས། གཞི་ནས་ཨ་ནི་ཆབ་སྲིད་སྒང་ལ་ཡང་གོ་རྟོགས་འགྲོ་བའི་དཔེ་བྱས་འདུག་བྱས་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡོང་བསྡད་ཀྱི་འདུག་ད་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཇོ་ནང་བོན་པོ་ཚང་མ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་གིས་འགན་མང་པོ་བཞེས་ཡོད་རེད། རྗེས་སུ་ཡི་རང་ཞུ་དགོས་རེད་ང་ཚོ། རེད་བ། དེ་ཡིན་དུས་ཙམ་པ་ནང་ཆོས་ཀྱི་བརྒྱུད་ནས་འདི་ཡོང་གི་ཡོད་ཙང་ད་ནང་ཆོས་དེ་བོད་ནང་ལོགས་ལ་ད་ཁག་པོ་ཞེ་པོ་བཟོ་གི་ཡོད་རེད། ང་ལོ་ཁ་ཤས་ཤིག་སྔོན་ལ་ཡང་བོད་ནས་ཚུར་ལན་ཞིག་སླེབས་སོང་། ད་རྒྱ་ནག་གཞུང་གི་སྲིད་བྱུས་འདྲ་བོ་འདི་ནང་པའི་ཆོས་ཀྱི་དཔེ་ཆ་དེ་གའི་དེ་ཚང་མ་ལོག་རྒྱ་ཡིག་ནང་ལ་བསྒྱུར་ཐུབ་པ་ཡིན་ན། ཨ་ནི་དེའི་སྒང་ལ་སྨན་དང་རྩིས་དང་འབྲེལ་བ་ཡོད་ཀྱི་ཡིག་ཆ་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་ཐུབ་པ་ཡིན་ན་དེ་ནི་བོད་པ་དེ་གའི་དེ་ལ་བོད་སྐད་དགོས་ཡ་མི་འདུག་ཟེར་ནས་ཁོ་ཚོས་ཐག་གཅོད་ནས་ལབ་ཀྱི་ཡོད། ད་ཚང་མ་ལོག་རྒྱ་ཡིག་ནང་བསྒྱུར་ཐུབ་ཀྱི་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཁག་པོ་ཞེ་དྲག་རེད་ད་གསུང་གི་འདུག་ཁག་པོ་ཞེ་དྲག་རེད། ཡིན་ནའི་ཁོ་ཚོའི་བསམ་བློ་དེ་འདྲ་ཞིག་ཡོད་རེད། ཚང་མ་རྒྱ་སྐད་བསྒྱུར་ན་ཨ་ནི་གཞུག་མ་བོད་པ་འདིར་རྒྱ་སྐད་རྐྱང་རྐྱང་ལབ། ཨ་ནི་ནང་ཆོས་ལྟ་དགོས་ཀྱི་ཡོད་ནའི་རྒྱ་ཡིག་ནང་ལ་ལྟ་ཡ་བྱེད། སྨན་ལྟ་དགོས་ཀྱི་ཡོད་ནའི་རྒྱ་ཡིག་ནང་ལ་ལྟ་ཡ་མ་གཏོགས་ཅིག་གི་བོད་ཡིག་ཁོ་རང་མེད་པ་བཟོ་ཡ། བོད་པའི་གི་བོད་སྐད་ཀྱི་ད་བོད་པའི་སྐད་ཡིག་དང་དེ་ཚོ་དེ་སྔ་རྩ་མེད་བཏང་ཡ་གི་སྲིད་བྱུས་དེ་འདྲ་ཞིག་ནས་འགྲིག་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་དགོན་སྡེ་ཆེན་པོ་ཚོ་ནང་ལོགས་ལ་མི་སྟོང་ཕྲག་སྟོང་ཕྲག་དགེ་འདུན་པ་སྟོང་ཕྲག་མང་པོ་དགེ་བཤེས་ཀྱི་ཡོད་རེད་བ། སེ་འབྲས་དགེ་གསུམ་གཅིག་པུ་ནང་ལོགས་ལ་ཡ་གདན་ས་གསུམ་ནང་ལ་ དགེ་ལུགས་པའི་གདན་ས་གསུམ་གཅིག་པོ་བཤད་པ་ཡིན་ན་3300 5500 7700 དེ་འདྲ་བཤད་ཀྱི་ཡོད་རེད་བ། ད་དེང་སང་དགོན་པ་རེ་རེའི་ནང་ལ་400 500 དེ་འདྲ་མ་གཏོགས་ཡོད་མ་རེད། གྲྭ་པ་གསར་པ་འཛུལ་དགོས་ཀྱི་ཡོད་ན་ལོ་18 ཡན་ཆད་ནས་གྲྭ་པ་10 19ཡོད་མ་རེད། རྒྱ་ནག་གཞུང་གིས། ཨ་ནི་གྲྭ་པ་གསར་པ་འཛུལ་བ་ཡིན་ན་དེ་ལ་ཁ་རྒྱག་བྱེད་མཁན་མི་བཞི་དགོས་ཀྱི་ཡོད་རེད། ང་ད་ནི་གྲྭ་པ་འཛུལ་དགོས་ཀྱི་ཡོད་ན་མི་བཞི་ཁ་རྒྱག་བྱེད་དགོས་པ་རེད། ད་ཁོ་གཞུག་མ་གྲྭ་པ་བྱས་སོང་ན་ཁོས་ཆབ་སྲིད་ལས་འགུལ་སྤེལ་གྱི་མ་རེད་ཟེར་གྱི་ཡོད། གལ་སྲིད་ངས་ལས་འགུལ་སྤེལ་བ་ཡིན་ན་ཁ་རྒྱག་བྱེད་མཁན་བཞི་ག་བཙོན་ཁང་ནང་འགྲོ་ཡ་རེད། དེ་འདྲའི་ཕྱིན་དམ་པོ་བཟོས་ནས་རེད་བ། ཨ་ནི་དགོན་པའི་གི་སྟངས་འཛིན་ཚོ་སྔོན་མ་ཡིན་ན་ང་ཚོ་དགེ་འདུན་པ་ཚོས་གནང་གི་ཡོད་རེད་བ། དགོན་པའི་གི་འཛིན་སྐྱོང་བྱེད་ཡ་འདུག་ད་དེང་སང་ཚང་མ་ལོ་འཐབ་ཕྱོགས་གཅིག་གྱུར་དང་གསང་བའི་ལས་ཁུངས་དང་འོ་ད་དབུས་དང་ས་གནས་དང་མང་པོ་ཞེ་པོ་ཅིག་དེའི་ནང་ལོགས་འཛུལ་བྱས། དགོན་པའི་སྟངས་འཛིན་ཚོ་ཡོངས་རྫོགས་ཁོ་ཚོས་རྩིས་ལེན་ཚར་བ་ད། རྒྱ་ནག་གཞུང་དམར་ཤོག་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད་དེ། ཁོ་ཚོའི་གི་དགོན་པའི་ནང་ལོགས་ལ་བསླབ་གཞི་འདི་ག་དེ་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཀྱི་ཡིན་ལབ་པ། ད་ཀ་རི་ཁུ་ལམ། ནང་པའི་གི་ཀ་རི་ཁུ་ལམ། བུ་དིསི་ཀ་རི་ཁུ་ལམ་ཚོ་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཀྱི་ཡིན་ཟེར་བ་རེད། བྱས་བསྡད་ཡོད་རེད་བ། ད་དགོན་པའི་ནང་CCTV་བཙུགས་བྱས་ད་དགེ་འདུན་པ་ཚོ་ག་རེ་ག་རེ་བཤད་ཀྱི་འདུག་ག་པར་ག་པར་འགྲོ་གི་འདུག་ཆ་ཚང་ཅིག་ལྟ་བསྡད་ཡོད། དགེ་འདུན་དང་བཙུན་མ་འདི་གས་དེ་ས་ཆ་གཅིག་ནས་གཅིག་ལ་འགྲོ་དགོས་ཀྱི་ཡོད་ན་ཆོག་མཆན་བཞི་ལྔ་ཞུ་དགོས་ཀྱི་འདུག་ཆོག་མཆན་བཞི་ལྔ་མ་ཞུས་པར་འགྲོ་ས་ཁོ་རང་མི་འདུག་ཕར་ཚུར། ཡང་བོད་རང་བཙན་ཡིན་པའི་སྐབས་ལ་མི་བླ་མ་མཁས་པ་ཚོ་ནི་ས་ཕྱོགས་ག་བ་ག་སར་ཕེབས་བྱས་གསུང་ཆོས་གནང་བྱས་སློབ་མ་འདུག་བྱས་བྱས་ཨ་ནི་ཕེབས་ཀྱི་ཡོད་རེད་པ། ད་ད་ལྟ་འགྲོ་ཡ་མི་འདུག་བ། རང་དབང་མི་འདུག་བ། སོ་སོའི་ས་ཆ་ནས་ཕྱི་ལོགས་ཅིག་འགྲོ་དགོས་ཀྱི་ཡོད་ན་བཀའ་འཁྲོལ་མང་པོ་ཞུ་བསྡད་དགོས་འདུག་དེ་སྒང་ལ་ཡང་ད་2007ནས་བྱས་བྱས་Order Number5ཟེར་ནས་ཁོ་ཚོས་ཁྲིམས་ཅིག་གཏན་ལ་ཕབ་བྱས་ད་མ་འོངས་པ་ཡང་སྲིད་རྩད་གཅོད་བྱས་ཆ་ཚང་ཅིག་རྒྱ་ནག་གཞུང་གིས་འགན་འཁྱེར་གྱི་ཡོད་ཟེར་གྱི་ཡོད་རེད། ད་ངོས་འཛིན་བྱེད་དགོས་ཀྱི་ཡོད་ཟེར་ནས་ཁོ་རང་ཚོས་ཀྱི་Living Buddhas་ཟེར་གྱི་འདུག་བ། འོ་དེ་བྱེད་ཡོང་དུས་ཚང་མ་དེ་གས་དེ་ཚང་མ་ལོ། ད་ལྟ་སྐུ་འཚོ་བཞུགས་ཡོད་པའི་རྒྱལ་བ་སྐུ་ཕྲེང་14པ་ལ་ཡང་ཆེ་མཐོང་མེད་པ་བྱས་བྱས་མ་འོངས་པར་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཁོ་རང་ཚོའི་ལག་པའི་འོག་ལ་ཡང་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་ལ་ག་འདྲ་བྱེད་དགོས་ཀྱི་འདུག་དེ་ལ་དམིགས་ནས་བྱས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གནས་སྟངས་ཆགས་བསྡད་པ་རེད། ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ཆབ་སྲིད་ཀྱི་ཐོག་ལ་ཡིན་ན་ལས་ཀ་བྱེད་ས་ཡོད་མ་རེད། འགུལ་སྐྱོད་རྒྱབ་ས་ཡོད་མ་རེད། མི་མང་པོ་སྐད་ཆ་དྲིས་ཀྱི་འདུག་ད་སྔོན་མ་ཡིན་ན་བོད་ཀྱི་གནས་ཚུལ་མང་པོ་གོ་གི་རེད། དེང་སང་བོད་ཀྱི་གནས་ཚུལ་ཞེ་དྲག་གོ་ཡས་མི་འདུག་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་དང་ཧོང་ཀོང་དང་། ངས་ཧོང་ཀོང་དང་ཤར་ཏུར་ཀི་སི་ཐན་ཁོ་ཚོ་ལབ་གི། ང་ཚོ་དེ་འགྲན་བསྡུར་མ་རེད་ད། ར། བོད་པའི་གནས་ཚུལ་དང་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་དེ་ག་རེ་ཆེ་ཡ་ཆགས་ཀྱི་འདུག་ག་རེ་ཆུང་ཡ་ཆགས་ཀྱི་འདུག་དེ་འགྲན་བསྡུར་མ་རེད། ག་བ་ལ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི། ནག་ཉེས་བྱས་དེ་ངས་དེ་རྒྱ་ནག་གཞུང་གཅིག་པ་རེད་བ། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་གོ་བ་གཅིག་པ་སླེབས་འགྲོ་གི་རེད། བོད་ནང་ལོགས་ཆ་བཞག་གི་ཡིན་ན། ཁྱེད་རང་ཚོ་ད་སློབ་སྦྱོང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཇོརྗ་ཨོར་ཝེལ་ཟེར་མཁན་གཅིག་གིས་དེབ་ཅིག་བྲིས་ཡོད་རེད། 1984ཟེར་ཡ་ཅིག་དེའི་ནང་ལོགས་ལ་ཡང་མ་འོངས་པ། གཞུང་གིས་མི་མང་ལ་ཡང་སྟངས་འཛིན་དང་བཀོད་འདོམས་ཞེ་པོ་ཅིག་ཤུགས་ཆེ་རུ་བཏང་ཡ་གི་ཅིག་བྲིས་ཡོད། ད་འདི་དངོས་ཡོད་རྒྱ་ནག་ནང་ལ་ཡོང་གི་འདུག་ད། George Orwell's 1984 is coming into reality in China. གཞུང་གིས་མི་རེ་རེ་སྒང་སྟངས་འཛིན་བྱས་ནས། ད་ཁ་སང་ཉེ་ཆར་བོད་ནས་ཡོང་མཁན་ཅིག་ལབ་དུས་ད་མི་ཚང་མ་ལོ་ལ་བར་ཀོ་ཌི་རེ་རེ་སྤྲད་ཤག་ཀིའུ་ཨར་ཀོ་ཌི་རེ་རེ། དངུལ། ད་ལྟ་ཨ་མི་རི་ཀ་ལས་མང་ང་ཁོ་ཚོ་ཡར་རྒྱས་འགྲོ་བསྡད་ཡོད་རེད། རྒྱ་ནག་ལ། དངུལ་རྐྱང་པ་བེད་སྤྱོད་བཏང་ས་ཡོད་མ་རེད། ད་ཚང་མ་ཀར་བརྡར་དགོས་ཀྱི་ཡོད་རེད། ད་ཁྲོམ་རར་གཅིག་འགྲོ་དགོས་ཡོད་ནའི་ཀར་བརྡར་དགོས་ཀྱི་རེད། ས་ཆ་གཞན་པ་ཅིག་ལ་འགྲོ་ནའི་ཀར་བརྡར་དགོས་ཀྱི་རེད། ཤོ་པིང་མོལ་ལ་འགྲོ་ནའི་ཀར་བརྡར་དགོས་ཀྱི་རེད། འདིའི་ཀར་འདི་གི་བརྒྱུད་ནས་ཁྱེད་རང་གིས་ག་རེ་བྱེད་དགོས་ཡོད་མེད་ཚང་མ་གཞུང་གིས་སྟངས་འཛིན་བྱེད་ཀྱི་ཡོད་རེད། ད་བྱེད་སྟངས་ཏོག་ཙམ་མ་ཤེས་པ་ཡིན་ན། ཨ་ནི་ཐོ་ནག་པོ་དེ་ནང་བླུགས་བཞག་གི་ཡོད། ཐོ་ནག་པོ་ནང་བླུགས་བཞག་ན། དེ་ནི་གང་ཡང་བྱེད་ཡ་ཡོད་མ་རེད་ད། བྷེ་ལེག་ལིསི་བྱེད་ཡ་ལ་ཞེད་སྣང་བྱེད་ཀྱི་ཡོད་ཚང་མ་ལ། རྒྱ་ནག་གི་Anti-Espionage Law་ལབ་ཡ་ཅིག་ཡོད་རེད། གསང་བའི་གི་གསང་མྱུལ་གྱི་ལས་ཀ་བྱེད་ཡ་དེ་སྐོར་དེ་ལ། ད་དཔེར་ན། ཨ་ཁུ་ཡ་མ་ང་གཉིས་གཉིས་སྔོན་མ་སློབ་གྲྭ་གཅིག་པ་འདྲ་བོ་ཞིག་མིན། ད་ང་གཉིས་ལོ་20རྗེས་ལ་ཐུག་བྱས་ད་དགའ་བོ་འདྲ་བོ་ཞིག་བྱ་ག་བྱེད་ཀྱི་རེད་བ། སྐད་ཆ་འདྲ་བོ་ཅིག་སྙིང་གཏམ་འདྲ་བོ་བཤད་བྱས་ནས། ཁོ་ང་ལ་ག་རེ་བཤད་དགོས་ཡོད་མ་ཁོ་རང་གཟབ་གཟབ་བྱེད་དགོས་རེད། ངས་སང་ཉིན་རྒྱ་ནག་གཞུང་ལན་སྤྲད་སྲིད་པ་རེད། ཁོའི་ཆབ་སྲིད་སྒང་ལངས་ཕྱོགས་ཁྱད་མཚར་པོ་ཅིག་ཟིན་གྱི་ཡོད་ན། ང་ལ་རྔན་པ་རག་གི་རེད། རྒྱ་ནག་གཞུང་རྔན་པ་སྤྲད་ཀྱི་རེད། ཁོ་རང་བཙོན་ཁང་ལ་འགྲོ་གི་རེད། དེ་འདྲའི་གཅིག་གི་ཞེད་སྣང་གི་འོག་ལ་ལྷག་བསྡད་དགོས་ཀྱི་རེད་ད། You have to live in constant fear, not being able to trust anybody. སུ་གཅིག་ལ་ཡིད་ཆེས་བྱེད་ཐུབ་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་བྱས། རྒྱ་ནག་ཁྱོན་ཡོངས་ལ་ད། ལྷག་པར་དུ་བོད་ནང་ལོགས་ལ། དེ་འདྲའི་གི་འཇིགས་སྣང་ཅིག་གི་འོག་ལ་ད་སྤྱི་ཚོགས་ཤིག་ནང་ལྷག་བསྡད་ཀྱི་ཡོད་རེད། ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས། ར་ད་2009ནས་བྱས་ནས་ལོ་གཉིས་ཤིག་སྔོན་བར་དུ་གཞོན་སྐྱེས་157ཞིག་གིས་ མེ་སྲེག་བཏང་བ་རེད་བ། ད་མི་157ཅིག་མེ་སྲེག་བཏང་། དེའི་ནང་ལོགས་ནས་མང་པོ་ཅིག་ལོ་16ནས་35བར་རེད་འདུག་བ། ཁོང་ཚོ་དེ་གའི་དེ་སྔོན་མ་བོད་རང་བཙན་ཡིན་པའི་གནས་བབ་མཐོང་མྱོང་ཡོད་མ་རེད། གོ་ཡས་ཀྱི་དཀོན་པོ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་བཤད་བཅུག་གི་ཡོད་མ་རེད་བ། ད་ད་ལྟ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་པ་དེ་ཁོང་ཚོས་མཐོང་གི་ཡོད་རེད། དེ་ལ་བལྟས་ཡོང་དུས་ཚང་མ་ད་འུ་ཐུག་ཐབས་ཟད་ནས་སོ་སོ་སོའི་སྒང་ལ་ཡང་སྣུམ་བླུགས་བྱས་མེ་ར་བཏང་གི་ཡོད་རེད་བ། རྒྱ་ནག་གཞུང་གིས་དོ་སྣང་འདྲ་ཞིག་སྤྲད་མ་ཡོང་བས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་ལ་རྒྱབ་སྐྱོར་འདྲ་ཞིག་བྱས་མི་ཡོང་བསམ་བྱས། ཡིན་ན་ལམ་སང་ཡོང་གི་མི་འདུག་བ། ད་ད་རིང་དཔེར་ན་ང་འདྲ་བོ་ཅིག་བོད་ནང་ཡོད་བྱས་ང་རང་རང་ལུས་མེ་སྲེག་བཏང་དགོས་བསམ་པ་ཡིན་ན། ང་ཐེངས་མ་100བསམ་བཏང་དགོས་ད་ལྟ། ག་རེ་ཟེར་ན་ང་གཅིག་པོ་མྱང་གི་མི་འདུག་ང་གཅིག་བྱས་ན་སོ་སོ་སྣུམ་བླུགས་སོ་སོ་མེ་ར་བཏང་མེད་ན་ང་ད་ལྟ་ཤི་སྲིད་པ་རེད། མ་ཤི་བ་ཡིན་ན་རྨ་འདྲ་བོ་བཟོས་བྱས་གང་ལྟར་མི་ཚེ་གང་ཐང་འདུག་ཟེར་ལྷག་མདོག་ཁ་པོ་རེད་དེ། ཡིན་ནའི་ངའི་ཉེ་འཁོར་སྤུན་ཀྱག་ཚང་མ་བསམ་བཏང་དགོས་འདུག་ག་རེ་ཕྱིན་རེད་ལབ་ན། རྒྱ་ནག་གཞུང་གིས་DNA sample collect བྱེད་ཀྱི་འདུག་མིའི་རིགས་རྫས་ཡང་བསྡུ་གི་འདུག་རིགས་རྫས་འདིའི་བརྒྱུད་ནས་ངའི་ཉེ་འཁོར་ཚང་མ་ཁོ་ཚོས་རྩད་གཅོད་བྱེད་ཐུབ་ཀྱི་ཡོད་རེད། DNA bank ནང་ལོགས་ནས་ཚུར་བཏོན་ཐུབ་ཀྱི་ཡོད་རེད། མིའི་མིག་རིལ་scanning བྱེད་ཀྱི་ཡོད་རེད། རེད་བ། དེ་ཙང་འཛམ་བུ་གླིང་འདིའི་ནང་ལོགས་ལ། རྒྱལ་ཁབ་སྟོབས་ནག་འདི་ག་ཞིག་ཡོད་རེད། སོ་སོའི་རྒྱལ་ཁབ་ཕྱི་ནས་སྲུང་སྐྱོབ་བྱེད་ཡ་ལ་འགྲོ་སོང་མང་ང་བཏང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་ནང་གི་མི་ལ་ཡ་བཀོད་འདོམས་བྱེད་ཡ་ལ་འགྲོ་སོང་མང་ང་བཏང་གི་ཡོད་རེད། འདི་ག་རེ་སྟོན་གི་ཡོད་རེད་ཟེར་ན། གཞུང་ཟིན་མཁན་དང་གཞུང་ཟིན་ཡུལ་གྱི་བར་ལ་ཡ་ཡིད་ཆེས་མེད་པའི་རྣམ་པ་དེ་སྟོན་གི་ཡོད་རེད། ཤུགས་ཆེན་པོ་སྟོན་གི་ཡོད་རེད། རེད་བ། འོ་དེ་འདྲའི་གི་ད་ཆབ་སྲིད་ཀྱི་གོ་ཡུལ་མེད་པ། དཀའ་ངལ་ཆེན་པོ་ཞིག་ནང་ལ་ལྷུང་བསྡད་ཡོད་རེད། ང་ཚོ་དེ་རང་དབང་ལུང་པ་ན་སྐྱིད་པོ་བཏང་བསྡད་ཡོད་རེད་བ། དེ་ཡིན་དུས་འདི་ཚོའི་གནས་ཚུལ་དེ་ཤེས་པ་ཡིན་ན། ང་ཚང་མ་ལོ་ལ་ང་ཚོ་ལས་འགན་འདི་ལས་ལྕི་བ་ཅིག་འདུག་ད་བསམ་ཡ་ཅིག་ང་ཚོ་འགན་ཅིག་མ་འཁྱེར་བ་ཡིན་ན། ཨ་ནི་སུས་བྱེད་ཀྱི་རེད་བསམ་ཡ་གི་བསམ་བློ་དེ་སླེབས་དགོས་ཀྱི་འདུག་བོད་ཁོར་ཡུག་ལ་གཏོར་བཤིག་ག་ཚོད་བཏང་གི་འདུག་ཉེ་བའི་ཆར་ལ་ང་ཚོ་སྡེ་དགེ་དང་འཇོ་མདའ་གི་འཁྲིས་ལ་ཡ་ད་ཆུ་མཛོད་ཆེན་པོ་ཞིག་རྒྱག་གི་འདུག་བ། འདི་ཆུ་མཛོད་གཅིག་མ་རེད་ད། འབྲི་ཆུ་སྟོད་ལ་ཡ་ཆུ་མཛོད་13ནང་ལོགས་ནས་གཅིག་རེད་དེ། མེ་ཀོང་གཅིག་པུ་སྒང་ལ་ཡ་བོད་ནས་མར་འགོ་བཙུགས་བྱས་མ་གི་འབར་མ་དང་ལ་འོས་ནང་ལ་མ་འགྲོ་སྔོན་ལ་ཆུ་མཛོད་32བརྒྱབ་ཡོད། གང་ལྟར་ཆུ་ཡིན་ནའི་རེད། ད་གང་ལྟར་རྫས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རང་བྱུང་གི་ཐོན་ཁུངས་ཚང་མ་ལོ་རྒྱ་ནག་གི་བདག་པོ་རྒྱག་ཡའི་རྐྱང་རྐྱང་ཅིག་སྒང་ལ་ཡ་བྱས་བསྡད་ཀྱི་འདུག་བ། གཞན་པ་ལ་མ་སྤྲད་ཡའི་རྐྱང་རྐྱང་ཅིག་ཁོར་ཡུག་གཏོར་བཤིག་ག་ཚོད་འགྲོ་གི་རེད་ད། པད་མ་བཀོད་ཀྱི་ས་ཆ་དེ་ལ་ཡ་ད་ལྟ་ང་ཚོ་གཙང་པོ་ལྷོ་ངོས་ལ་མར་རྒྱ་གར་ནང་མར་ཡོང་དུས་ཙམ་མར་མ་སླེབས་སྔོན་ལ་ད་དེ་ལ་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད་རེད་ཟེར་གྱི་ཡོད་རེད། ཆུ་མཛོད་འདི་ད་ལྟ་འཛམ་བུ་གླིང་ནང་ཆེ་ཤོས་འདི་རྒྱ་ནག་ནང་ལོགས་ལ་Three Gorges Dam ཟེར་ཡ་དེ་རེད། འདི་གི་ལྡབ་གཉིས་ཆེ་ཡ་རྒྱག་གི་ཡོད་རེད། གློག་གི་ཐོན་ཁུངས། ཆུ་གློག་གི་ཐོན་ཁུངས་ད་ལྟ་Three Gorges ལས་ལྡབ་གསུམ་གྱི་གློག་མང་ང་བཏོན་གི་རེད་ཟེར་གྱི་ཡོད་རེད། ད་འདི་ག་ཅིག་གི་ཆུ་བཀག་དགོས་བྱུང་བ་ཡིན་ན། འདིའི་སྒང་ལ་ས་ཆ་ག་ཚོད་ཅིག་ཆུ་འོག་ལ་ཐིམ་འགྲོ་གི་རེད། ད་ལྟ་ང་ཚོ་འཇོ་མདའ་དང་ཨ་ནི་སྡེ་དགེ་གི་བར་དེ་ལ་ཆུ་མཛོད་རྒྱག་ཡ་འདི་གི་དགོན་པ་དྲུག་ཅིག་ང་ཚོ་ཆུ་འོག་ལ་ཐིམ་འགྲོ་གི་འདུག་དགོན་པ་གཅིག་ཅིག་ད་ལོ་600 700གི་ལོ་རྒྱུས་ཡོད་པ་དང་ལྡེབས་རིས་འདི་ཚོ་རྩ་ཆེན་པོ་ཞེ་པོ་དེ་རེད་འདུག་བ། དེ་ནང་བཞིན་གྱི་ད་ས་ཆ་གཞན་པ་དེ་ཚོ་ལས་ག་ཚོད་ག་ཚོད་ཆགས་འགྲོ་དེ་ང་ཚོ་ཧ་གོ་བའི་གནས་ཚུལ་གཅིག་རེད་བ། ཧ་མ་གོ་བ་ག་ཚོད་བརྒྱབ་བསྡད་ཀྱི་ཡོད་རེད། ཁོར་ཡུག་གཏོར་བཤིག་ཞེ་པོ་ཞིག་ད་ཉེ་ཆར་ད་ལྟ་ཨ་མདོའི་ཁུལ་དེ་བ་ལ་ཡ་གསེར་གྱི་གཏེར་ཁ་ཆེན་པོ་ཞེ་པོ་ཞིག་ཐོན་ཤག་ཟེར་གྱི་འདུག་ཨ། རྒྱ་མི་བི་ལི་ཡོན་20ལྷག་ཅིག་གི་གསེར་གྱི་འདུག་ལབ་ཀྱི་ཡོད་རེད། ནག་ཆུ་ཁུལ་ལ་ཡ་ལི་ཐི་ཡམ་གྱི་གཏེར་ཁ་ཆེན་པོ་ཞེ་པོ་ཅིག་ཐོན་བྱས། ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་བེ་ཊི་རི་བཟོ་ཡས་ཀྱི་རྒྱུ་ཆ་གཙོ་བོ་དེ་དེའི་ནང་ནས་བོད་ནས་ཡོང་གི་ཡོད། Rare Earth ཟེར་ཡ་ཚོ་བོད་ནས་ཡོང་གི་ཡོད་རེད། ཡུ་རེ་ནི་ཡམ་ཚོ་བོད་ནས་ཡོང་གི་ཡོད་རེད། ཁོ་ཚོས་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་རྒྱལ་སྤྱིའི་ནང་ལ་འགྲོ་བྱས་རྒྱ་ནག་ལ་ཁ་རྡུང་རྐྱང་རྐྱང་བཏང་བསྡད་ཀྱི་འདུག་རྒྱ་ནག་བོད་ནང་ལོགས་ལ་ཡར་རྒྱས་ག་ཚོད་བཏང་གི་ཡོད་མེད་དེ་ཅི་ཡང་ལབ་ཀྱི་མི་འདུག་ཡར་རྒྱས་ག་རེ་བཏང་གི་ཡོད་རེད། ལམ་ཁ་རྒྱབ་ཀྱི་ཡོད་རེད། 2030ནས་2035བར་ལ་རི་ལམ་ཁ་ཞེ་པོ་རྒྱབ་ཡ་རེད། ས་བཀྲ་ཚང་མ་ཡོད་རེད། ང་ཚོ་ལྟ་ཆོག་ཆོག་ཡོད་རེད། གཞུང་ལམ་རྒྱ་ཆེན་པོ་རྒྱབ་ཀྱི་ཡོད་རེད། གནམ་གྲུ་བབས་ས་ཐང་35རེ་36རེ་ཅིག་ཐེ་བ་རྒྱབ་ཀྱི་ཡིན་ལབ་པ་རེད། འབྱུང་འགྱུར་ལོ་50ནང་ལོགས་ལ། དེ་གའི་ཚང་མ་ལོ་བོད་པའི་ཆེད་དུ་རེད་པས། བོད་ནས་མར་རྒྱུ་ནོར་དབོར་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་གི་ཆེད་དུ་རེད་མ་གཏོགས་བོད་པའི་ཁེ་ཕན་ཆེད་དུ་མ་རེད་བ། ད་ལྟ་ང་སྐད་ཆ་བཤད་དུས་རྒྱ་ནག་ཉན་བསྡད་ཡོད་རེད་ད། ང་ཚོ་ཚང་མ་ལའིབ་འགྲོ་གི་ཡོད་རེད་བ། ཁོ་ཚོ་ཉན་བསྡད་ཡོད་རེད། དེ་ཡིན་དུས། ད་བོད་ནང་ལོགས་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་ང་ཚོ་ད་སོ་སོ་སོའི་གི་འཚོ་བ་གཅིག་པོ་འདོད་པ་ཁེངས་དེ་འགྲིག་གི་ཡོད་མ་རེད། ང་ཡི་ང་རང་འཚོ་བ་གཅིག་པོ་བསམ་བཏང་ནས་ཁྱེད་རང་ཚོ་བོ་སི་ཊོན་འགྲོ་ཨ་མི་རི་ཀ་ཁེ་ན་ཌ་ག་པར་ཡིན་ནའི་ང་ཅིག་བསྡད་བསྡད་ཡོད་རེད། ང་ཚོ་གླ་ཆ་ག་ཚོད་ཡོད་མེད་ནི་ཧ་གོ་གི་ཡོད། བོད་མི་སྒྲིག་འཛུགས་ཀྱི། ང་ལས་ཌོ་ལར་500་ཙམ་དེ་ཡོད་མ་རེད། དེ་ཚོ་ཁྱོད་ཚོ་ལས་ཀ་ཡག་ག་ཡོང་མཁན་ཚོ་ཆུ་ཚོད་ཁ་ཤས་ཤིག་ནང་ཉི་མ་གཅིག་གཉིས་ནང་བཟོ་གི་ཡོད་ཀྱི་རེད། ཡིན་ནའི་ང་ཚོ་གླ་ཆ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མ་རེད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་ང་ཚོ་ཐེངས་གཅིག་གདན་འདྲེན་ཞུས་པ་རེད། ཟབ་སྦྱོང་གཅིག་ལ། བོད་པའི་གཞོན་སྐྱེས་ཚོ་བོད་པའི་འཐབ་རྩོད་ལ་འགན་ག་འདྲས་འཁྱེར་དགོས་རེད་ཟེར་ནས་འདི་བརྗོད་གཞི་རེད། རིན་པོ་ཆེ་གིས་ཆུ་ཚོད་གཅིག་བཀའ་སློབ་གནང་རེད། ཁྱེད་རང་ཚོ་ལས་འགན་འདི་རེད་ད་ཚིག་གཅིག་གསུངས་ཡོད་མ་རེད། རིན་པོ་ཆེ་གི་འགྲེལ་བཤད་དེ་ཚིག་གཉིས་འགྲེལ་བཤད་བསྐྱོན་པ་རེད། བོད་པའི་གི་ཚིག་ནང་ལ་ལས་འགན་ཟེར་ཡ་རེད། བྱས་ཙང་བོད་པའི་གི་སྐད་ཡིག་གི་ཐ་སྙད་སྦྱོར་སྟངས་ཁོ་ནས་མིའི་གི་བསམ་བློ་གི་ཀུན་སློང་མཉམ་དུ་འབྲེལ་ནས་ཡོང་གི་ཡོད་རེད། དེ་སོ་སོའི་གི་དང་དུ་བླངས་ནས་སོ་སོའི་གི་ཀུན་ནས་བླངས་ནས་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ལ་ལས་འགན་ལབ་ཀྱི་ཡོད་རེད། ད་ཨིན་ཇིའི་ཚིག་ལ་ད། Responsibility། Responsibility གི་ཚིག་གི་འབྱུང་ཁུངས་དེ་ག་རེ་རེད་དོ། Response རེད་དོ། Response ཟེར་དུས་མི་གཞན་པ་གཅིག་གིས་གཅིག་བྱིས་ལབ་ན་ཨ་ནི་གཞི་ནས་བྱེད་དགོས་ཡ་བཟོ་འདྲ་ཅིག་དེ་སྐད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་ནས་བྱས་ནས་མིའི་གི་སྐད་བཟོ་མཁན་དེ་གི་བསམ་བློའི་རྒྱབ་ལྗོངས་ཀྱི་ཀུན་སློང་དེ་ཡང་ཐོན་ཐུབ་ཀྱི་ཡོད་རེད། དེ་ནང་ལ། མཐའ་མ་རིན་པོ་ཆེ་གིས་སྡོམ་རྒྱག་ནས་ག་རེ་གསུངས་པ་རེད་ཟེར་ན། ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོ་ཡང་བོད་པ་རེད། བྱས་ཙང་ང་བོད་པ་གཅིག་བོད་པ་གཅིག་གིས་བོད་པ་གཅིག་ལ་ཁྱེད་རང་གི་ལས་འགན་འདི་རེད་ད་ཟེར་ནས་འདི་ལབ་ཡག་གི་འགན་དེ་ང་ལ་ཡོད་མ་རེད་ཅེས་གསུང་གི་ཡོད་རིན་པོ་ཆེ་གིས། སོ་སོ་སོའི་གི་བསམ་བློ་བཏང་དགོས་ཀྱི་རེད་ཟེར། ར། དེ་ག་ཅིག་གི་བསམ་བློ་བཏང་སྟངས་ཁྱད་པར་ཅིག་འདུག་བ། ཐ་སྙད་བེད་སྤྱོད་བཏང་སྟངས་ནས་ཁྱད་པར་དེ་ག་ཅིག་འདུག་བ། དེ་ཡིན་དུས་འདི་ཚོ་ཤེས་པ་བྱས་པ་ཡིན་ན་ང་ཚོ་དེ་ལས་འགན་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་བསམ་བློ་བཏང་དགོས། ད་ལས་འགན་སྒྲུབ་པའི་སྐབས་ལ། རིག་པ་བེད་སྤྱོད་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ནག་ཁུང་སྒང་ལ་འབར་ཉོག་རྒྱག་བསྡད་པའི་བཟོ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ནག་ཁུང་ནང་ལ་འབར་ཉོག་རྒྱག་པ་ནང་བཞིན་བྱེད་དུས་ཙམ་པ་ལ་ད་དཀའ་ལས་མང་པོ་ཞིག་བརྒྱབ་དོན་དག་ཅིག་སྒྲུབ་དགོས་ཀྱི་ཡིན་ན་འོ་དེ་ལས་བཅར་དེ་ལས་བཅར་དེ་ལས་བཅར་ཨ་ནི་དོན་དག་འགྲུབ་ཡ་མེད། ཨ་ནི་སོ་སོ་ཐང་ཆད་ནས་ལྷག་བསྡད་ཡ་ཞིག་ད་དཀའ་ལས་ག་ཚོད་བརྒྱབ་ནས་ཅིག་འགྲུབ་ཀྱི་མི་འདུག་བསམ་ཡ་བྱེད་པ་རེད་པ། དེ་མ་ཡིན་པ་བྱས་བྱས། ལས་ཀ་བྱེད་སྟངས་ཚོ་ཁ་གསལ་པོ། ལམ་ཁ་ཚོ་ཚང་མ་རྒྱུས་ལོན་བྱས། དེ་ནས་འདུག་འདུག་འདུག་འགྲོ་བ་ཡིན་ན་ཕ་གིར་སླེབས་ཀྱི་རེད་ད། གློག་བ་ཊན་འདི་མནན་པ་ཡིན་ན་བལབ་འདི་འབར་གྱི་རེད་ད་ཟེར་དེ་འདྲ་ཅིག་ཤེས་དགོས་པ་རེད་ད། དེ་ཙང་ད་ལྟའི་བཀའ་ཤག་གི་དེའི་བསམ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་འདྲ་ཅིག་ངང་ལམ་ཁ་འགྲོ་ཡ་ལ། འདུག་ཕྱིན་བྱེད་བསྡད་ཀྱི་ཡོད།